གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་291པ་འདི་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེ་བའི་མཁྱེན་ལྡན་པ་རྣམ་པ་སྐུ་ཁམས་བཟང་། གུས་པ་གནམ་འོག་གི་གསར་འགྱུར་ཚན་པའི་གསར་འགོད་པ་དང་རྩོམ་སྒྲིག་པ་ཉག་རོང་བློ་དགའ་ཡིན། ད་དེ་རིང་གི་ལས་རིམ་འདིའི་གི་བརྗོད་གཞི་ལ་ཆ་མཚོན་པ་ཡིན་ན། འཕྲོས་དོན་དྲི་བ་དམིགས་བསལ་ཅན་དང་དེའི་ལན་འདེབས་བྱས་བྱས་ཆགས་ཀྱི་ཡོད་རེད། ད་དེ་འདྲས་ཅིག་ཡོང་དགོས་ཡ་དེ་བར་ལམ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་འོས་བསྡུ་གི་སྐབས་དང་འབྲེལ་བྱས་ནས་ལྷ་སྲུང་དང་འབྲེལ་བའི་སྤྱི་ཚོགས་ཟང་ཟིང་གི་རྙོག་དྲ་ཆེན་པོ་ཞེ་པོ་ཅིག་བྱུང་། དེའི་སྐབས་ལ་ཡིན་ན་ཡང་སྤྱི་ཚོགས་དབྱེ་ཞིབ་པ་མཁར་འཕགས་ལགས་ཀྱིས་ཁོ་རང་གི་ཡུ་ཊུབ་གི་བརྒྱུད་ལམ་ཐོག་ལ་ཡ་དཔྱད་བརྗོད་གལ་ཆེན་པོ་ཞེ་པོ་ཅིག་སྤེལ། ད་དེའི་གི་དཔྱད་བརྗོད་དེ་དུས་ཐོག་ཆར་པ་ལྟ་བུ་ཅིག་ཆགས་བྱས། མང་ཚོགས་ནང་ལོགས་ལ་ཡིན་ན་ཡང་དགའ་མོས་གནང་མཁན་མང་པོ་ཞེ་པོ་ཅིག་ཡོད་ཙང་། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་ཐོག་ནས་ཁོང་རང་ཉིད་ལ་ཕར་འབྲེལ་བ་ཞུས་ནས། ལས་རིམ་འདི་གནམ་འོག་གི་གསར་འགྱུར་ཚན་པའི་སྡིངས་ཆའི་ཐོག་ལ་ཡང་བརྒྱུད་སྤེལ་ཞུ་ཆོག་པ་ཅིག་ཞེས་ཅིག་ཞུས་བྱས་ནས་ཆོག་མཆན་ཐོབ། མཐའ་མ་དེ་ལ་ཡང་གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་289པའི་ཐོག་ལ་སྤེལ་ཡོད་རེད། དེའི་རྗེས་ལ་ཡང་ཁོང་ལ་མུ་མཐུད་ནས་འབྲེལ་བ་ཞུས་བྱས་ད་དེ་རིང་གི་ལས་རིམ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་ཙང་། ད་དེ་ནས་ཁྱེད་ཀྱིས་དེ་ལ་ཡ་འཕྲོས་དོན་དྲི་བ་ཅིག་གི་ལན་འདེབས་ཅིག་གནང་ཡག་གི་དུས་ཚོད་ཅིག་གནང་དགོས་ས་རེད། དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ཟེར་བྱས་བྱས་མུ་མཐུད་ནས་འབྲེལ་བ་ཞུས་པ་རེད། ད་དེ་ནས་དེ་རིང་གི་བར་དུ་ལ་ད་དུས་ཚོད་མ་རག་པ་བྱས་བྱས་ད་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་དང་པོའི་གི་ཚེས་པ་17གི་ཉིན་མོ་དེ་ལ་ད་ཁོང་གིས་ད་འགྲིག་གི་འདུག་གསུངས་བྱས་བྱས་ད་ལྟའི་ཆ་ལ་ཡ་སྡིངས་ཆ་འདིའི་ཐོག་ལ་ཡ་གདན་འདྲེན་ཞུ་ཐུབ་ཡོད་རེད། ད་དེ་ནས་དམིགས་བསལ་གྱི་ད་ལས་རིམ་འདིའི་ཐོག་ནས་སྔོན་ལ་ཡ་གསལ་པོ་བཟོ་དགོས་ཡ་གཅིག་ལ་ཡ་གལ་སྲིད་ངས་ཁོང་ལ་ཡ་དྲི་བ་མང་པོ་ཕུལ་ནས་དྲི་བའི་གི་ལན་དེ་གི་དེ་རིང་པོ་ཞེ་པོ་ཅིག་ཆགས་པ་ཡིན་ན། དེ་ནས་དངོས་སུ་ལས་རིམ་འདི་མར་སྤེལ་བའི་སྐབས་ལ་ཡ་དྲི་བ་དེ་གི་དེ་མར་བཏོན་བྱས་ནས་གི་བཀའ་ལན་དེ་གི་དེ་ཚོ་ཕྱོགས་སྒྲིག་ཞུས་བྱས་མར་བཏང་ཡ་ཅིག་ཆགས་ཀྱི་ཡོད་རེད། དེ་ནམ་རྒྱུན་ནས་གནམ་འོག་གི་གསར་འགྱུར་ཚན་པའི་གི་ད་གསུང་བཤད་སྐུ་མགྲོན་ལ་གུས་ཞབས་ཞུ་སྟངས་ཟེར་ན་འགྲིག་གི་འདུག་རྒྱ་ཆེའི་མང་ཚོགས་ལ་འགན་འཁུར་ཟེར་ན་འགྲིག་གི་འདུག་བོད་ཀྱི་རྩ་དོན་ལ་འགན་འཁུར་ཟེར་ན་འགྲིག་གི་འདུག་དེ་འདྲའི་ཅིག་གི་གནས་སྟངས་ཀྱི་ཐོག་ནས་ཡོང་གི་ཡོད་དུས་གཅིག་བྱས་ན་དྲི་ལན་མང་པོ་ཆགས་ན་ཞེས་ཞུ་གི་ཡོད་རྣམ་པ་ཚོ་ལ། ཡང་བཀའ་ལན་དེ་མང་པོ་མ་ཆགས་པ་ཡིན་ན་ཡང་དྲི་བ་དེ་གི་དེ་ཏག་ཏག་བཞག་ཡ་རང་རེད་བ། ད་དེ་ཕྱིན་ནས། ད་དང་པོ་དེ་ལ་ཡ། ལས་རིམ་འདི་གསན་གཟིགས་གནང་མཁན་གྱི་རྒྱ་ཆེ་བའི་མཁྱེན་ལྡན་པ་ཡོངས་ཀྱི་ཚབ་ཞུ་ཡ་དང་། གུས་པ་རང་ཉིད་ཀྱི་ཐོག་ནས་ཡིན་ན་ཡང་མཁར་འཕགས་ལགས་ད་ལན་འདིའི་ཐོག་ལ་ཡ། བསྐྱར་དུ་ཕེབས་ཐུབ་ཡ་དེ་ལ་ཡ། འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་རེད། ད་དེ་ནས་མཁར་འཕགས་ལགས་ཁྱེད་ཀྱི་གསུང་བཤད་དང་བཀའ་ལན་དེ་གི་དེ་རིམ་པས་དབུ་འཛུགས་གནང་རོགས་གནང་། ལགས་སོ། བཀྲ་ཤིས་བདེ་ལེགས། དེ་རིང་གནམ་འོག་གི་གསར་འགྱུར་གྱི་དཔྱད་བརྗོད་ཀྱི་ནང་ལ་ཐུགས་སླེབས་ཡག་གི་གོ་སྐབས་རག་པ་དེ་ལ་ཡ་དགའ་བོ་ཞེ་དྲག་བྱུང་། ཁ་སང་རྩ་བའི་ང་ཚོའི་གི་ང་རང་གི་ད་སྒེར་གྱི་བསམ་ཚུལ་གང་ཡོད་པ་དེ་ཐུགས་སུ་ཕུལ་ཚར་བ་ཅིག་རེད། འདི་ཡིན་ན་ཡང་མི་མང་པོ་ཅིག་གིས་དོ་སྣང་གནང་བཞིན་འདུག་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་རྩ་བའི་དེ་གི་འཕྲོས་དོན་གྱི་དྲི་བ་ཅིག་ཞུ་གི་ཡིན་ཟེར་དུས་ད་ཅིག་དོགས་པ་དགོས་ཀྱི་ཡོད་ན་མེད་ན་ད་ང་རང་གི་བསམ་ཚུལ་གང་ཡོད་པ་དེ་ཡ་ཕུལ་བཞག་ཡོད་བསམ་པ་རེད། ད་ཡིན་ན་ཡང་ཨ་ནི་ཅིག་འདི་གི་ཐོག་ནས་ཡང་ཏན་ཏན་ཁ་གསལ་རེ་བཤད་དགོས་ཡ་ད། ཨ་ནི་ཏོག་ཙམ་ཅིག་དེ་འདྲའི་ཏན་ཏན་ཡོད་རྒྱུ་རེད་བསམ་ནས་དེ་རིང་འདིར་དངོས་སུ་བཅར་བ་དེ་འདྲ་ཡིན། དེ་འདྲ་ཡིན་དུས་ད་རེད་ལ། ད་གནས་ཆུང་ཆོས་རྒྱལ་ཆེན་མོ་དེ་ད་ད་ལན་ཡིན་ན་རེད། སྔོན་ལ་ཡིན་ན་རེད། བཀའ་བློན་མང་པོ་ཅིག་གི་ཕེབས་པའི་གི་སྐབས་ལ་ཡ། དེ་གི་བཀའ་བློན་དེ་ཚོ་མར་གསལ་བསྒྲགས་བྱེད་ཡ་ད་གསར་འགྱུར་ནང་ལ་ཡ་ད་དེ་འདྲའི་གི་ཐོག་ལ་ཡ། ཅིག་གཞུང་བསྟེན་དགྲ་ལྷ་ཟེར་ནས་མང་པོ་ཅིག་འཁོད་བསྡད་ཀྱི་ཡོད་རེད། རྩ་བའི་གཞུང་བསྟེན་དགྲ་ལྷ་ཟེར་ཡ་དེ་ད་ངེད་ཀྱི་ག་ལ་བ་ཆེ་ཚིག་ཟེར་ན་མི་འདུག་བསམ་བློའི་གི་ཐོག་ནས་ང་རང་གི་ཚོད་དཔག་ཟེར་ན་མི་འདུག་གང་ལྟར་ཤེས། ང་རང་གི་སློབ་སྦྱོང་གི་ཐོག་ནས་ཟེར་ན་བསམ་བློའི་གི་ཐོག་ནས་ཤེས་པ་དེ། གོང་ས་ལྔ་པ་ཆེན་པོའི་སྐབས་ནས་མཚན་དེ་གསོལ་བཞག་ཅིག་ཨ་ནི་གཞུང་བསྟེན་དགྲ་ལྷ་ཟེར་ཡ་གཞུང་དེ་ཡང་ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ལ་ཡ་གོ་གི་ཡོད་པ་ཅིག་དེ་འདྲ་ཅིག་རེད། དངོས་གནས་ཚུལ་འདྲ་བ་ཅིག་རེད། ཡིན་པ་ཡིན་ན་ཡང་ད་མུ་མཐུད་ནས་ཨ་ནི་གཞུང་བསྟེན་དགྲ་ལྷ་ཟེར་ཡ་དེ་བེད་སྤྱོད་གཏོང་དགོས་འདུག་མི་འདུག་ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་གྱི་གནས་བབ་ཟེར་ན་མི་འདུག་ད་ལྟ་ཨ་ནི་ག་རེ་ག་འདྲའི་སྒང་ལ་ཡ་གནས་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་དམངས་གཙོའི་ལམ་ཡང་དག་པ་ཏོག་ཙམ་མི་མང་ལ་ཕུལ་ཚར་དུས་མུ་མཐུད་ནས་ཨ་ནི་མིང་འདི་བེད་སྤྱོད་གཏོང་དགོས་འདུག་མི་འདུག་ཟེར་དེ་ཐོག་ལ་ཡ་ང་མིང་འདི་བེད་སྤྱོད་གཏོང་ན་ཡང་ཆོག་གི་མ་གཏོང་ན་ཡང་ཆོག་གི་དེ་ཐོག་ལ་ང་བསམ་ཚུལ་གི་མི་འདུག་བསམ་ཚུལ་མེད་པའི་རྒྱུ་མཚན་འདྲ་དེ། མིང་འདི་བེད་སྤྱོད་གཏོང་བ་ལ་བརྟེན་བྱས་ནས་ཨ་ནི་ད་ལྟའི་དམངས་གཙོའི་གཞུང་གི་ཐོག་ནས་ཨ་ནི་གཞུང་བསྟེན་དགྲ་ལྷ་ཡིན་པ་ཅིག་གོ་དགོས་ཡ་གལ་ཡོད་མ་རེད། ག་ཅི་མིང་འདི་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་གྱི་གཞུང་བསྟེན་དགྲ་ལྷ་ཡིན་པའི་ཆ་ནས་ཁོ་གཞུང་བསྟེན་དགྲ་ལྷ་ཟེར་ནས་འཁོད་བསྡད་ཀྱི་ཡོད་རེད། དེ་གཅིག་རེད། དེ་ དེ་ནི་མི་རེ་ཟུང་གིས་ཡང་ང་འདི་ཐོག་ལ་བསམ་བློ་འདྲ་ཅིག་ག་རེ་ཡོད་ཟེར་ན། མི་རེ་ཟུང་གིས་ཅིག་རྒྱལ་བ་རིན་པོ་ཆེ་གིས་ང་ཚོ་མི་མང་ལ་ཡ་དམངས་གཙོ་དེ་དུ་གསོལ་རས་གནང་ཚར་དུས་ཙམ་པ་ལ་ཡ། རྒྱལ་བ་རིན་པོ་ཆེ་དང་དཔེ་དེ་ཞེ་པོ་ཅིག་ད་དཔེ་དེ་གཙང་མ་གཙང་རྐྱང་ལོགས་ཀ་དོན་དགོས་ཡ་འདྲ་བོ་ཅིག་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་འདྲ་བོ་ཅིག་ཐུགས་རྗེ་གྲུབ་ཚུལ་འདྲ་བོ་ཅིག་ཁྱོན་ནས་མེད་པ་ཅིག་ཐོག་ལ་ཡ་ཕེབས་དགོས་ཡོད་པ་འདྲ་བོ་དེ་འདྲའི་བསམ་བློ་འཁོར་དེ་བརྟེན་ཡང་ངས་ཐལ་ཆ་ཆེན་པོ་ཅིག་ལ་ཡ་ང་ངོས་འཛིན་ཞུ་གི་ཡོད། དམངས་གཙོའི་གི་ལམ་ནས་དམངས་གཙོའི་གི་བརྒྱུད་རིམ་གྱི་ཁྲོད་ནས་བསམ་བློ་གཏོང་པ་ཡིན་ན། ད་ང་ཚོ་རྩ་བའི་དམངས་གཙོའི་གི་ཐག་གཅོད་དེ་འདྲའི་སྐབས་ལ་ཡ་ཅིག་ལྷ་རེད། མི་ཆེན་པོ་རེད། ད་དེ་འདྲའི་གི་གནོན་ཤུགས་སླེབས་ཡ་མེད་པ་དང་དེ་ཚོ་ཏན་ཏན་རེད། ཡིན་པ་ཡིན་ན་ཡང་ང་ཚོ་བོད་པ་ཚོའི་གི་གནས་བབ་ཀྱི་ཐོག་ནས་བཤད་པ་ཡིན་ན། གོང་ས་སྐྱབས་མགོན་ཆེན་པོའི་ཐུགས་རྗེ་གྲུབ་ཚུལ་མེད་པའི་ཐོག་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་གནས་ཐུབ་ཡ་མེད་པ་ཅིག་དང་གནས་ཡ་མེད་པ་ཅིག་འདྲ་བོ་ཏན་ཏན་ཆགས་བསྡད་ཡོད་རེད། ག་རེ་ཟེར་ན། དཔེ་ནང་ཆ་བཞག་ན་ང་དཔེ་མཚོན་ཆུང་ཆུང་ཞུས་པ་ཡིན་ན། ད་ལྟ་དོན་གཅོད་ཁག་དེ་གི་དེ་རྩ་བའི་ད་ང་ཚོ་གི་གཞུང་ཚབ་ཀྱི་རྣམ་པ་འདྲ་བོ་ངོ་བོ་འདྲ་བོ་ཟེར་ན་མི་འདུག་ད་ཚབ་འདྲ་བོ་དེ་འདྲ་ཅིག་འཁྱེར་བསྡད་ཡོད་རེད། ཡིན་ན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་ཐོག་ནས་དུས་མ་གནས་ཡ་མ་ཤེས། དེ་དཔེར་ན་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ཅིག་ལས་ཁུངས་ཅིག་གི་གཞུང་ཚབ་དང་ག་བ་ག་བ་དང་དེའི་ལས་ཁུངས་ཀྱི་ཡན་ལག་འདྲ་བོ་ཅིག་གི་ངོ་བོ་ཐོག་ནས་གནས་པ་ཡིན་ན། གནས་བབ་འདྲ་བོ་ག་རེ་ག་རེ་ཆགས་ཡོང་ན། དེའི་ལས་ཁུངས་དེ་གི་ཐོག་ནས་ཨ་ནི་ཅིག་གཞུང་དང་གཞུང་དང་མ་ཡིན་པ་ལ་ཡང་འབྲེལ་བ་བྱས་པ་ཡིན་ན། འབྲེལ་བ་བྱེད་ཐུབ་ཡ་འདྲ་བོ་ག་ཚད་ག་ཚད་ཡོད་ན། དེའི་ཐོག་ལ་ཡང་ང་ཚོ་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་གྲུབ་ཚུལ་མེད་པའི་ཐོག་ནས་ང་ཚོ་བོད་རྒྱ་ཞི་མོལ་ཟེར་ཡ་དེ་ཡང་ཕལ་ཆེར་ཉི་མའི་སྐར་མ་ནང་བཞིན་ཆགས་འགྲོ་གི་ཡོད་རེད། རྒྱ་མི་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་མཉམ་དུ་གྲོས་མོལ་བྱས་ན་ཅིག་བྱེད་རྒྱུ་ཡོད་མདོག་མདོག་གི་རྣམ་པ་འདྲ་བོ་མ་ཤེས། བཙན་བྱོལ་སྒྲིག་འཛུགས་དང་ཅིག་སྐད་ཆ་བྱེད་ཡག་གི་ཨ་ནི་ཅིག་བསམ་བློའི་ཟུར་ཅིག་བསྟན་གྱི་མེད་པ་ཡིན་དུས། འདིའི་ཐོག་ནས་ང་ཚོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་གྲུབ་ཚུལ་མེད་པ་ཐོག་ནས་གནས་ཐུབ་ཡ་ཅིག་རྩ་བ་ཉིད་ནས་མེད་པ་ཅིག་ལ་ཡང་ང་ཚོ་དངོས་གནས་ཚུལ་འདྲ་བོ་དེ་འདྲ་རེད། དེ་འདྲའི་ཐོག་ནས་ང་ཚོ་ཡང་བསམ་བློ་ནན་ཏན་གཏོང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དེ་ནས་གཞུང་བསྟེན་དགྲ་ལྷའི་གི་ངོ་བོ་གི་ཐོག་ནས་ད་ངས་གོང་དུ་ཞུས་པ་ནང་བཞིན་རེད། གང་ལྟར་ཚིག་འདི་བེད་སྤྱོད་གཏོང་ན་ཡང་མ་ཆོག་གི་མི་འདུག་ཨ་ནི་མ་གཏོང་ན་ཡང་གནད་འགག་གི་མི་འདུག་ད་མ་འོངས་པ་ལ་ཡང་ང་ཚོ་དངོས་གནས་དྲང་གནས་བོད་པའི་གི་ཆབ་སྲིད་ཀྱི་ལམ་ལུགས་ཀྱི་ནང་ལོགས་ལ་ཡང་ཨ་ནི་མུ་མཐུད་དེ་བོད་པའི་གི་སྲོལ་རྒྱུན་གཞིར་བཟུང་བྱས་ནས་ཨ་ནི་ཅིག་དུས་ཚོད་དུས་ཚོད་ལ་ཡང་ང་ཚོ་ཕ་ཡ་གི་དུས་ཚོད་ཅིག་དབྱར་ཁ་ཡིན་ན་རེད། དགུན་ཁ་ཡིན་ན་ཅིག་དུས་ཚོད་ཅིག་དུས་ཆེན་ཅིག་ཡོད་རེད། དེ་མུ་མཐུད་དེ་འགྲོ་དགོས་འདུག་མི་འདུག་དེ་འགྲོ་བ་ཡིན་ན་ཨ་ནི་ཅིག་གནས་བབ་ག་འདྲ་ཅིག་ཐོག་ནས་འགྲོ་དགོས་འདུག་ཐག་གཅོད་ག་འདྲ་ཅིག་ཐོག་ནས་འགྲོ་དགོས་འདུག་ཨ་ནི་བརྒྱུད་ལམ་ག་འདྲ་ཅིག་ཐོག་ནས་འགྲོ་དགོས་འདུག་འདི་ཚོའི་ཐོག་ལ་ཡང་ང་ཚོ་བསམ་བློ་ནན་ཏན་གཏོང་དགོས་འདུག་ཟེར་ནས་འདི་ཞུ་གི་ཡོད་ལ། རྩ་བའི་ང་ཚོ་དམངས་གཙོ་གི་དམངས་གཙོ་རྒྱལ་ཁབ་ཅིག་ཆེ་ཁག་ཆེ་ཁག་ལ་ད་ག་ལོག་རེད། དམངས་གཙོ་གི་ཅིག་མིག་དཔེ་ཞིག་འོས་ས་གི་ནི་ལུང་པ་དཔེར་ན་རྒྱ་གར་རེད། ཨ་རི་རེད། ད་དེ་འདྲའི་ལུང་པ་ལ་ཡ་ང་ཚོ་མཇལ་བ་ཡིན་ན་ཡང་། ཨ་ནི་ང་ཚོ་དམངས་གཙོའི་གི་ཨ་ནི་ཐག་གཅོད་ཀྱི་སྐབས་ལ་ཡ། ཨ་ནི་ལྷ་བབས་ཡ་ད་དེ་ནི་མི་ཆེན་པོ་གི་ཤུགས་རྐྱེན་སྤྲད་ཡ་ད། དེ་ཚོའི་རིགས་དེ་ཏན་ཏན་དམངས་གཙོ་གི་འགོག་རྐྱེན་ལ་ཡ་འགྲོ་གི་ཡོད་པ་དེ་དངོས་ཡོད་གནས་ཚུལ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས། དེ་ནི་ལྷག་པར་དུ་ད་ང་ཚོ་འོས་བསྡུ་གི་སྐབས་མཚམས་ཨ་ནི་འདི་འདྲའི་ལ་ཡ་ད་ང་ཚོ་ལྷ་བབས་ལྷ་བཀའ་ལུང་དུ་གནང་ཡོང་དུས་ཙམ་པ་ལ་ཡ་འདི་གི་རང་བཞིན་གྱི་ཨ་ནི་འོས་བསྡུ་གི་སྒྲིག་གཞི་རེད། ཨ་ནི་མི་མང་གི་བསམ་བློའི་གི་མི་གང་ཟག་སོ་སོའི་གི་ཨ་ནི་བསམ་བློའི་གི་ཐག་གཅོད་ཀྱི་ཐོག་ལ་ཡིན་ན་གནོན་ཤུགས་སླེབས་ཡ་ད། དེ་ནས་ཚོགས་སྡེ་ཁག་གི་ཨ་ནི་ཅིག་གི་ལྟ་བ་ལངས་ཕྱོགས་ཟེར་ན་མི་འདུག་གང་ལྟར་ལྟ་བ་འཁུར་སྟངས་ཟེར་ན་མི་འདུག་དེ་འདྲའི་ཐོག་ལ་ཡ་ཤུགས་རྐྱེན་སླེབས་ཡ་ད་དེ་ཡོང་བསྡད་པ་དེ་ང་ཚོ་ད་དངོས་སུ་ད་ལྟ་མཇལ་བསྡད་པ་དེ་འདྲ་རེད། དེ་འདྲ་ཡིན་དུས་དེ་ན་ལ་ཡ་ད་ང་ཚོ་དཔེར་ན་བོད་ཀྱི་ཆབ་སྲིད་ཀྱི་གནས་བབ་ཀྱི་ཐོག་ལ་ཡ་ཨ་ནི་བཀའ་ལུང་དཔེར་ན་ད་ང་ཚོ་ཞུ་དགོས་ཡོད་པ་ཡིན་ན་ཡང་ཨ་ནི་དུས་ཚོད་འདི་ཚོ་ལ་ཡང་ངེས་པར་དུ་ཨ་ནི་བསམ་བློ་བཏང་ཡ་དང་ཨ་ནི་དེ་བྱེད་དགོས་འདུག་དཔེར་ན་ད་ངས་ཁ་སང་ཞུས་པ་ནང་བཞིན་བྱས་ནས་དེ་ནས་འོས་བསྡུ་གི་སྐབས་མཚམས་དེ་འདྲའི་དེ་འདྲའི་ལ་ཡ་ ཨ་ནི་ལྷ་བཀའ་ལུང་ཕེབས་ཡོང་དུས་ཙམ་པ་ལ་ཡ་ཨ་ནི་ང་ཚོ་རང་བཞིན་གྱིས་ཨ་ནི་ཅིག་ནང་ལོགས་ནས་འགལ་ཟླ་མང་པོ་ཅིག་དཔེར་ན་འོས་བསྡུའི་སྒྲིག་གཞི་དང་འགལ་ཟླ། དེ་ནས་འོས་བསྡུའི་སྒྲིག་གཞི་དང་འགལ་ཡོང་དུས་ཙམ་པ་ལ་ཡ་ཨ་ནི་འོས་བསྡུ་ལས་ཁང་ལ་ཡ་དཀའ་ངལ་འཕྲད་ཡ། ད་འོས་བསྡུ་ལས་ཁང་འདྲ་བོ་ཆ་བཞག་པ་ཡིན་ན་ད་དངོས་གནས་བྱས་ན་འོས་བསྡུ་གི་སྒྲིག་གཞི་ལ་སྒྲིག་ལམ་ག་རེ་ཡོད་པ་ཡིན་ན་འདི་ཐོག་ལ་ཡ་ཤར་བསྐྱོད་བྱེད་དགོས་ཀྱི་ཡོད་རེད། ཨ་ནི་ང་ཚོ་དམངས་གཙོ་དེ་གལ་ཆེན་པོ་ཡིན་པ། རྒྱལ་བ་རིན་པོ་ཆེ་གིས་ཨ་ནི་ང་ཚོ་ཐུན་མོང་མ་ཡིན་པའི་གསོལ་རས་གནང་བ་ཡིན་པ། ཨ་ནི་འདི་ང་ཚོ་མ་འོངས་པ་ལ་ཡ་ཨ་ནི་གོམ་པ་རྒྱག་ཡ་ལ་ད་ལྟ་ནས་ད་རྦད་དེ་སྒྲིག་གཞི་དེ་ཚོ་ཧྲ་ཐག་ཐག་འགྲོ་བ་ཡིན་ན་མ་འོངས་པ་ལ་ཡ་བོད་མི་མང་དེ་མང་གཙོ་གི་ལམ་ལ་བསྐྱོད་ཐུབ་ཡ་ལ་ཕན་ཐོགས་ཡོད་པ། ད་དེ་བཞིན་ཡིན་དུས་ད་ཡིན་ན་ཡང་ཨ་ནི་ཅིག་འོས་བསྡུ་ལས་ཁང་དེ་ཅིག་ཡར་མགོ་བཅག་ན་མགོ་བརྡབ་མར་ཅིག་ཟེར་ཡོད་པ་བསྟན་པའི་ཅིག་དེ་ནང་བཞིན་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་བཟང་ན་མ་རིག་ལག་པ་ཚ། སྔ་ན་མ་རིག་རྫ་མ་ཆག་ཟེར་གྱི་བ། འོ་འདི་འདྲའི་ཅིག་ཆགས་བསྡད་ཡོད་ཀྱི་རྣམ་པ་འདྲ་བོ་ཅིག་མཐོང་གི་འདུག་དེ་བྱེད་དུས་ཙམ་པ་ལ་ཡ་ཨ་ནི་གནས་སྟངས་གནས་བབ་འདི་འདྲའི་སྐབས་ལ་ཡ་ཨ་ནི་ལྷ་ཕབ་ནས་ལྷ་བཀའ་ལུང་གི་འོས་བསྡུ་གི་ཨ་ནི་སྒྲིག་གཞི་རེད། ངས་གོང་དུ་ཞུས་པ་ནང་བཞིན་མི་མང་གི་བསམ་བློའི་གི་ཨ་ནི་ཐག་གཅོད་རེད། དེ་གི་ལ་གནོན་ཤུགས་སླེབས་ཡོང་དུས་ཏན་ཏན་དེ་ལ་ཡ་ངས་འགལ་རྐྱེན་ཆེན་པོ་ཞིག་འགྲོ་གི་ཡོད་པ་དང་། ཨ་ནི་དེ་ལ་ཡ་ཨ་ནི་ང་ཚོ་དམངས་གཙོའི་ལམ་ལ་ཡ་བསྐྱོད་ཡ་གི་ཨ་ནི་མུ་མཐུད་ནས་དམངས་གཙོའི་ཐོག་ལ་ཡ་མདུན་སྐྱོད་བྱེད་ཡ་ལ་ཡ་འགོག་རྐྱེན་ཅིག་ཏན་ཏན་འཕྲད་ཀྱི་འདུག་བསམ་ནས་འདི་བསམ་ཚུལ་དེ་ཞུ་བ་དེ་འདྲ་ཅིག་རེད། སྐུ་ངོ་སྤེན་པ་ཚེ་རིང་གི་བཀའ་ཤག་གི་སྐབས་ལ་ཡ་དེ་ནས་ཨ་རི་གི་ཆེས་མཐོའི་མི་སྣ་མང་པོ་ཅིག་ཕེབས་བྱས་ནས་འདི་གི་གཞུང་འབྲེལ་གྱི་མཛད་སྒོའི་ཐོག་ལ་ཡ་ཨ་ནི་ང་ཚོ་གི་ཅིག་ལྷ་དེ་ཚོ་ཕེབས་བྱས་ནས་དེ་འདྲའི་གི་གནས་བབ་ཅིག་ཆགས་པ་རེད། འདིའི་ཐོག་ནས་ད་ང་རང་གི་བསམ་ཚུལ་ལ་ཡིན་པ་ཡིན་ན་ཅིག་ཨ་རིའི་དམངས་གཙོའི་ལམ་གྱི་ཅིག་མིག་དཔེ་ལྟ་བུ་ཆགས་པའི་གི་རྒྱལ་ཁབ་ཅིག་གི་ཆེས་མཐོའི་མི་སྣ་དེ་འདྲའི་ཕེབས་ས་ལ་ཡ་ང་ཚོ་ཅིག་ལྷ་འགྲོ་ཕ་ནི་འདི་གི་ཅིག་ཐག་གཅོད་དང་འདི་གི་ཅིག་ངོ་བོ་འདྲ་བོ་ཅིག་བསྟན་པ་དེ་ང་ཚོ་དམངས་གཙོ་གི་ཅིག་ངོ་གདོང་འདྲ་བོ་ག་འདྲ་འདྲ་བོ་ཅིག་བསྟན་ཡོད་ན་བསམ་ནས་བསམ་བློ་གཏོང་པ་རེད། ད་གཅིག་ནས་ཡང་དེ་བོད་པའི་གི་ཐུན་མོང་མ་ཡིན་པའི་གི་ཅིག་གོམས་གཤིས་ཟེར་ན་མི་འདུག་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་བོ་ཅིག་ངོམ་ཡག་གི་དོན་དག་ལ་ཡ་དེ་གི་བསྟན་ཡིན་སྲིད་པ་ཅིག་རེད། ད་དེ་འདྲ་ཡིན་པ་ཡིན་ན་ཡང་ཨ་ནི་ང་ཚོ་ཐུན་མོང་མ་ཡིན་པའི་ཁྱད་ཆོས་འདིའི་གི་ཐོག་ནས་ཨ་ནི་ང་ཚོ་འདས་ཟིན་པའི་ལོ་རྒྱུས་ལ་ཡ་ཞིབ་མོ་བལྟས་པ་ཡིན་ན་འདིའི་ཐོག་ནས་ང་ཚོ་བོད་པ་ཚོ་ལ་ཡ་ཅིག་ངོམ་ཆོག་ཡག་གི་ཨ་ནི་རིན་ཐང་འདྲ་བོ་ཅིག་སྤྲད་ཡོད་རེད་པས་ཡོད་མ་རེད་པས་དེ་ཡང་དྲི་བ་ཆེན་པོ་ཅིག་རེད། དེ་བྱེད་དུས་ཙམ་པ་ལ་ཡ་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་ཨ་ནི་ཅིག་དམངས་གཙོ་ཟེར་དུས་ཙམ་པ་ལ་ཡ། ཏན་ཏན་འདི་ཅིག་མི་མང་རང་བཞིན་གྱི་ཐག་གཅོད་ལ་ཡ་རིན་ཐང་ཆེན་པོ་བརྩི་གི་ཡོད་པ་དང་། ཨ་ནི་ཅིག་དེ་འདྲའི་གི་ངོ་བོ་ཅིག་སྟོན་དགོས་ཡ་ཅིག་རེད་མ་གཞི། ཅིག་དེའི་ཐོག་ལ་ཡ་ཅིག་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཅིག་ཤུགས་རྐྱེན་འདྲ་བོ་དེ་འདྲའི་འདྲ་མི་འདྲ་མང་པོ་ཡོད་པ་ཅིག་གི་ངོ་བོ་ཐོག་ནས་ཕར་གཟིགས་འབུལ་ཞུས་པ་ཡིན་ན། འདི་ཡི་གནས་བབ་ག་འདྲ་ཆགས་ཀྱི་ཡོད་ན། འདིའི་ཐོག་ནས་ང་ཚོ་དམངས་གཙོ་འདི་མུ་མཐུད་ནས་ག་ཚོད་རེད་བ་ད་ཅིག་འཚར་ལོངས་བྱུང་མེད་ཡ་ཅིག་དང་ནི་གང་ལྟར་ཀྱང་འདི་གི་ཨ་ནི་ང་ཚོ་གི་ཁོ་ཚོ་གི་ཏན་ཏན་ང་རང་བསམ་བློའི་ནང་ལོགས་ལ་ཡ་དེའི་སྐབས་ལ་ཁོ་ཚོའི་གཟིགས་ཚུལ་འདྲ་བོ་བོད་པ་ཚོ་ཨ་ནི་རྒྱལ་བ་རིན་པོ་ཆེ་གི་དམངས་གཙོའི་ལམ་དམངས་གཙོ་གནང་བྱས་ནས་ཨ་ནི་འདིའི་ཐོག་ལ་ཡ་གོམ་པ་འདྲ་བོ་ཅིག་ད་དུང་ཡག་པོ་ཅིག་སྤོ་ཐུབ་མི་འདུག་འདྲ་བསམ་པ་ཅིག་དགོངས་ཡོད་རེད་བསམ་ས་འདྲ་བོ་ད། དེ་འདྲ་ཅིག་དྲན་པ་རེད། དེ་རྩ་བའི་ད་གནད་འགག་གང་མི་འདུག་ད་གང་ལྟར་འདི་གི་ཐོག་ནས་མ་འོངས་པ་ལ་ཡ་ཡིན་ན་ཡང་ད་ང་ཚོ་ཏན་ཏན་དགོངས་པ་བཞེས་ཡ་ཅིག་དང་བཞེས་དགོས་ཡ་ཅིག་རེད་བསམ་སོང་འདྲ་བ་མ་གཞི་དེའི་ཐོག་ལ་དམིགས་བསལ་གྱི་ང་ཆེད་མངགས་ཀྱི་དེ་ལས་ཁ་གསལ་ཞུ་ཡ་དང་འདི་གི་འགྲེལ་བཤད་མང་པོ་ཞུ་ཡ་གི་མེད་ཟེར་ཞུ་ཡ་ཅིག་ཡིན། ཁ་སང་གོང་དུ་ཞུས་པ་དེའི་ཐོག་ལ་རང་ནི་དེ་ཡ་དེ་འདྲ་ཅིག་ཡིན། ཏན་ཏན་ང་ཚོ་མ་འོངས་པ་ལ་ཡ་ད་རྩ་བའི་ཨ་ནི་ཚོགས་སྡེ་ཁག་ག་ས་རུ་ཅིག་དགོན་པ་གྲྭ་ཚང་སྒེར་སོ་སོ་ཡིན་ནའང་རེད། ཨ་ནི་ཅིག་ཚོགས་ཁག་ཆུང་ཆུང་དེ་འདྲ་ཡིན་པ་ཡིན་ན་རེད། དཔེར་ན་གནས་ཆུང་གྲྭ་ཚང་ཡིན་ནའང་རེད། འབྲས་སྤུངས་བློ་གསལ་གླིང་ཡིན་ནའང་རེད། ད་དེ་ནི་སྐུ་སྒེར་ཡིག་ཚང་ཡིན་ནའང་རེད། འདི་ཚོས་ཀྱི་ཨ་ནི་གནས་ཆུང་ཆོས་རྗེ་ཆེན་པོ་ཕབ་ཀྱི་ཡོད་པ་ཡིན་ན་ཨ་ནི། ཕབ་སྟངས་ཕབ་ལུགས་ཕབ་སྟངས་དང་གནས་བབ་འདྲ་བོ་ག་འདྲ་ཞིག་ཕབ་ཐོག་ནས་ཕབ་ཀྱི་ཡོད་ན་ང་ཚོ་ཁྱད་པར་གྱི་འགྲིག་ཡོད་མ་རེད། ད་ང་ཚོ་གཞུང་འབྲེལ་གྱི་ཐོག་ནས་ཨ་ནི་ཕལ་ཆེར་ནས་བོད་མི་མང་གི་ཆབ་སྲིད་ཀྱི་གནས་བབ་ཀྱི་ཐོག་ལ་ཡང་བཀའ་སློབ་ཕེབས་ཡ་དང་ཆབ་སྲིད་ཀྱི་ཤུགས་རྐྱེན་འཕྲད་ཡ་གི་ཨ་ནི་དེ་འདྲའི་བཀའ་སློབ་ཞུ་དགོས་ཡོད་པ་ཡིན་ན་ཨ་ནི་ཏན་ཏན་ང་ཚོ་ད་ཚོགས་ཆུང་ཞིག་བཙུགས་ཐུབ་ན་ཡག་པོ་ཡོད་ས་རེད་ཟེར་ནས་ངས་ཞུས་པ་རེད། ཨ་ནི་ཡིན་ན་ཡང་ད་དེའི་གི་བརྒྱུད་རིམ་གྱི་ཁྲོད་ནས་མི་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ་ཡ་ངས་དེ་འདྲའི་སྐད་ཆ་མང་པོ་གོ་སོང་། ལྷ་སྐད་གོ་མཁན་ཡོད་རེད་པས་ཟེར། ཨ་ནི་ད་ལྟ་གནས་ཆུང་རྡོ་རྗེ་ཆ་བཞག་པ་ཡིན་ན་ལྷ་སྐད་སྦྱོང་ས་འཛིན་གྲྭ་ག་པར་འགྲོ་བ་རེད་ཟེར་འདྲ་བོ། དེ་འདྲའི་མང་པོ་ཅིག་གོ་སོང་། ཨ་ནི་ཁྱེད་ཀྱི་དྲི་བ་ནང་ལོགས་ལ་ཡིན་ན་ཨ་ནི་དཔེར་ན་ཚོགས་ཆུང་ཅིག་བཙུགས་པ་ཡིན་ན་ད་བཀའ་ཤག་ནས་མི་གཅིག་སླེབས་ཡོད་ན་ཨ་ནི་གྲོས་ཚོགས་ནས་མི་གཅིག་སླེབས་ཡོད་ན་འདི་གིས་ལྷ་སྐད་གོ་གི་རེད་པས་གོ་གི་མ་རེད་པས། ཨ་ནི་འདི་ལྷ་སྐད་སྦྱོང་དགོས་རེད་པས་སྦྱོང་དགོས་མ་རེད་པས། ད་འདི་གི་དྲི་བ་དེ་སླེབས་ཡོད་རེད་བ། དེ་བྱེད་དུས་ང་རང་གི་ཨ་ནི་བསམ་བློའི་གི་ག་རེ་ཟེར་རོ་ད་དཔོག་ཚད་ཟེར་དགོས་རེད་པས། ང་རང་གི་ཤེས་ཚོད་གཞི་བཟུང་བྱས་པ་ཡིན་ན། གནས་ཆུང་ཆོས་སྐྱོང་ཆེན་མོ་བཀའ་བློན་ཕེབས་པའི་སྐབས་ལ་ཡ་ཨ་ནི་དམིགས་བསལ་གྱི་དཔེ་དེ་སྐད་མ་འདྲ་བ་ཞེ་པོ་ཅིག་ལྷ་སྐད་ཟེར་ནས་མིའི་སྐད་ཁྱོན་ནས་མ་ཡིན་པ་བོད་སྐད་ཁྱོན་ནས་མ་ཡིན་པ་དེ་འདྲའི་སྐད་ཅིག་རྒྱག་གི་ཡོད་མ་རེད་བསམ་གྱི་ཡོད། ཁོང་གིས་སྐད་རྒྱག་ཡ་མ་བཀའ་བློན་གསུང་ཡ་དེ་བོད་སྐད་ཡིན་པ་གང་ཞིག་ལ་ཨ་ནི་གསལ་བོ་རང་མེད་བསྡད་པ་ཅིག་ཨ་ནི་ཅིག་སྒྲ་གསལ་ལ་མ་གསལ་ལ་ཨ་ནི་ཅིག་ཐ་སྙད་རྙིང་པ་མང་པོ་ཅིག་བེད་སྤྱོད་གཏོང་གི་ཡོད་པ། དེ་ནི་དེ་འདྲའི་ཐོག་ནས་བཀའ་བློན་དེ་མར་ཕེབས་ཀྱི་ཡོད་རེད་བསམ་གྱི་ཡོད། ཕེབས་ཀྱི་ཡོད་རེད་བསམ་གྱི་ཡོད་ཟེར་ན་ད་གང་ལྟར་དེ་འདྲའི་ཅིག་ཕེབས་བསྡད་པ་ཅིག་ངས་མཇལ་བསྡད་ཀྱི་ཡོད། དེ་འདྲའི་བྱེད་དུས། དེ་ལ་ཡ་དམིགས་བསལ་གྱི་ཡག་པོ་བྱས་ནས་ཉན་དགོས་ཡ་ད། དེ་ནས་བསྐྱར་ནས་ཡང་དུ་ཉན་དགོས་ཡ་ད། དེ་ནས་བཀའ་བློན་གྱི་དགོངས་དོན་དེ་ཨ་ནི་ག་རེ་ག་རེ་ཡིན་པ་ད་དེའི་ཐོག་ལ་ཡ། སྔོན་གྱི་བཀའ་བློན་དེ་ཚོ་ལ་བརྟེན་བྱས་ནས་དེ་བསམ་བློ་ལ་ཡ། དེ་ཚོ་གཞི་བཞག་ནས་ཨ་ནི་ག་རེ་གསུང་གི་ཡོད་པ་དེ་འདྲའི་ཚོད་དཔག་ཟེར་ན་མི་འདུག་གང་ལྟར་འདིའི་རྟོགས་དགོས་ཡ་ཅིག་རེད་ལ་ཡ་བསམ་བློ་འདི་ངེད་ཀྱི་ཚོད་དཔག་བྱས་ན་དེ་འདྲ་ཅིག་རེད་མ་ཤེས། འདི་ཅིག་སྐད་ལོགས་ཀ་མ་འདྲ་བ་ཞེ་པོ་ཅིག་ནི་ལྷ་སྐད་ལ་ནི་མི་སྐད་ཁྱོན་ནས་མ་ཡིན་པ་བོད་སྐད་ཁྱོན་ནས་མ་ཡིན་པ་རྒྱག་བསྡད་པ་ཅིག་ལ་ཡང་ངས་ངོས་འཛིན་ཞུ་གི་མེད། འདི་ཞུ་གི་མེད་པ་ཡིན་དུས་ཨ་ནི་ཁོང་གིས་མར་བཀའ་བློན་ཕེབས་པ་དེ། བོད་སྐད་ཡིན་པ་གང་ཞིག་ལ་ཨ་ནི་སྐད་དེ་གསལ་བོ་མེད་པ་ཅིག་སྒྲ་དག་ལ་མ་དག་ལ་ཅིག་དེ་འདྲ་ཅིག་ལ་ཡ། དེ་འདྲའི་གི་ངོ་བོ་ཐོག་ནས་ཕེབས་ཀྱི་ཡོད་དུས་ཨ་ནི་འདི་ཏན་ཏན་མི་སུས་ཉན་པ་ཡིན་ན་ཡང་བསྐྱར་ནས་ཡང་དུ་ཉན་བྱས་ནས་གསལ་བོ་བྱས་ནས་དཔེ་དེ་སྒྲ་དེ་ཚོ་གསལ་བོ་གཙང་མ་བཅུག་བྱས་ནས་ཨ་ནི་ཉན་དགོས་ཡ་ཅིག་དང་ཡིག་ཐོག་ལ་ཕབ་དགོས་ཡ་དེ་འདྲའི་ཅིག་གི་གནས་བབ་ཀྱི་ངོ་བོ་འདྲ་བོ་ཅིག་མཐོང་གི་ཡོད་མ་གཞི། དཔེ་དེ་ལྷ་སྐད་རེད་ཟེར་ནས་སྐད་མ་འདྲ་བ་དཔེ་བོད་སྐད་ཁྱོན་ནས་མ་ཡིན་པ་རྒྱག་གི་ཡོད་པ་ཅིག་ངས་གོ་ཚུལ་མེད། དེ་འདྲའི་གི་ཐོག་ནས་ཨ་ནི་ངས་འདི་དེ་འདྲའི་ཅིག་ཚོགས་ཆུང་ཅིག་བཙུགས་ཐུབ་པ་ཡིན་ན། ཨ་ནི་ད་གཞུང་འབྲེལ་གྱི་ཐོག་ནས་ཨ་ནི་བཀའ་བློན་ཕེབས་ཀྱི་ཡོད་ན་རེད་ཟེར་གོ་ད། ཨ་ནི་སྤྱི་ཡོངས་ཀྱི་གནས་ཆུང་དཔེར་ན་འབྲས་སྤུངས་བློ་གསལ་གླིང་ནས་ཕེབས་ཀྱི་ཡོད་ན་རེད། གནས་ཆུང་གྲྭ་ཚང་ནས་ཕེབས་ཀྱི་ཡོད་ན་རེད། ངས་གོང་དུ་ཞུས་པ་ནང་བཞིན་སྐུ་སྒེར་ཡིག་ཚང་ནས་ཕེབས་ཀྱི་ཡོད་ན་རེད། ཨ་ནི་གང་ལྟར་སྒེར་པ་སུ་ཕེབས་ཀྱི་ཡོད་ཕེབས་ཀྱི་ཡོད་ན། ཨ་ནི་ཕེབས་ཚེ་སྒང་རྩ་ལ་དེ་དགོས་ཡ་གི་ཡོད་མ་རེད། ད་གང་ལྟར་ང་ཚོ་ཆབ་སྲིད་ཀྱི་ཐག་གཅོད་ཀྱི་ཐོག་ལ་ཡ་དེ་འདྲའི་ཕེབས་ཀྱི་ཡོད་པ་ཡིན་ན། ཏན་ཏན་དེ་འདྲའི་ཚོགས་ཆུང་ཅིག་བཙུགས་བྱས་ནས་དེ་གནང་པ་ཡིན་ན་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་གྱི་ཡོད་རེད། དེ་ཡང་གནས་ཆུང་ཆོས་རྒྱལ་ཆེན་པོའི་བཀའ་བློན་ཅིག་ཕེབས་བྱས་ནས་ཕེབས་ཚེ་སྒང་རྩ་དེ་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་ད་ང་ཚོ་ཨིན་སྐད་དུ་མ་སོང་ན་པབ་ལི་ཤིང་བྱེད་དགོས་ཡ་གི་ཡོད་མ་རེད། འདས་ཟིན་པའི་ལོ་རྒྱུས་ཀྱི་ནང་ལ་བལྟས་པ་ཡིན་ན་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཀྱི་ནང་ལོགས་ལ་ཡ་གནས་ཆུང་ཆོས་རྒྱལ་ཆེན་པོས་སྔོན་མ་སྔོན་མ་ནས་ཨ་ནི་ཅིག་དོལ་རྒྱལ་གྱི་སྐོར་ལ་ཡ་ཅིག་བཀའ་མང་པོ་ཕེབས་སོང་ཟེར། ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་གིས་དེ་ད་ལྟ་ཨ་ནི་དུས་ཚོད་བབ་པ་མ་རེད། ཨ་ནི་ཁྱོད་རང་ཁ་བཙུམ་ཟེར་ནས་ཁོང་གིས་འདུག་ཞུས་ཡིན་ཟེར། ཨ་ནི་དེ་ནས་བཟུང་སྟེ་ལོ་མང་པོ་ཅིག་ཨ་ནི་གནས་ཆུང་གིས་དེ་བཀའ་བློན་དེ་གི་སྐོར་ལ་ཡ་གི་བཤད་མ་སོང་ཟེར་དེ་འདྲའི་གི་སྐད་ཆ་ཡོད་རེད། དེ་བྱེད་དུས་ཙམ་པ་ལ་འདིའི་ཐོག་ནས་ང་ཚོ་ག་རེ་རྟོགས་ཐུབ་ཡོད་རེད་ཟེར་ན། གནས་ཆུང་གི་བཀའ་བློན་ཕེབས་ཚེ་སྒང་རྩ་ཨ་ནི་ད་ག་རང་ང་ཚོ་མར་རྒྱུ་མ་ལུག་ལུག་བྱས་ནས་དུས་དང་མཚམས་མ་མཚམས་དེ་ཨ་ནི་དཔེ་དེ་མ་རྩ་ནས་མར་ཕབ་བཞག་དགོས་ཡ་དེ་འདྲའི་གི་ཡོད་མ་རེད། དཔེར་ན་ཁ་སང་དངོས་གནས་བྱས་ནས་ད་ཅིག་གནས་ཆུང་གྲྭ་ཚང་དང་གནས་ཆུང་དཔེར་ན་གི་འབྲས་སྤུངས་བློ་གསལ་གླིང་ལ་ཡ་ད་དགེ་བཤེས་ལགས་རྣམ་པ་གིས་དཔེར་ན་ད་འབྲས་སྤུངས་ཁྲི་པ་གི་ཐོག་ནས་ཕེབས་ཡོད་ན་གང་ལྟར་ག་རེ་ཕེབས་ཡོད་ན་འདི་ཚོའི་ཐོག་ནས་གནས་ཆུང་གི་བཀའ་བློན་དེ་དཔེར་ན་ད་དགེ་ལུགས་སྤྱི་འཐུས་གཉིས་ལ་ཐུགས་སུ་ཕེབས་ཡོད་པ་ཡིན་ན། ཨ་ནི་ཁོ་ཚོས་ཀྱི་བསམ་བློ་ཅིག་བཏང་བྱས་ནས་ཨོ་ཁོང་གིས་དེ་འདྲའི་གནས་ཆུང་གི་བཀའ་བློན་ཅིག་ཕེབས་སོང་། ཡིན་ན་ཡང་ད་ད་ལྟ་དུས་ལ་རན་མི་འདུག་འོ་དུས་ཚར་སོང་ན་ཨ་ནི་ང་ཚོ་གི་བཀའ་བློན་དེ་ཨ་ནི་འདུག་བྱས་ནས་མར་ཕྱིར་བསྒྲགས་བྱེད་དགོས་ཡོད་ན། དངོས་གནས་བྱས་ན་འདིའི་བཀའ་བློན་དེ་ཕྱིར་བསྒྲགས་བྱེད་དགོས་ཡ་ཡང་གི་མི་འདུག་ག་ཟེར་ན་ཁོ་དངོས་གནས་དེ་འདྲ་ཅིག་ཕེབས་ཡོད་པ་ཡིན་ན་སྒྲ་དེ་ད་ག་རང་ཨ་ནི། དཔེར་ན་ད་ཁ་ནང་གི་མ་དེ་ཁ་ནང་ནས་བཟོ་ཡ་དོན་དག་ཐབས་ཤེས་བཏང་བྱས་ནས་དགེ་ལུགས་སྤྱི་འཐུས་རྣམ་པ་གཉིས་ཡར་གདན་འདྲེན་ཞུས། ཨ་ནི་སྒྲ་དེ་འདུག་སེ་བསྒྲགས། དེ་འདྲ་དེ་འདྲ་དེ་འདྲ་དངོས་གནས་དེ་འདྲ་ཅིག་ཡོད་པ་ཡིན་ན་ལབ་དགོས་རེད། ད་དེ་འདྲ་ཅིག་ཡོད་པ་ཡིན་ན་དེ་འདྲ་ཅིག་ཕེབས་ཤག་ད་དེའི་ཐོག་ལ་ག་འདྲ་བྱེད་ག་ཟེར་ནས་ནང་མོལ་གྱི་ཐག་གཅོད་ཅིག་བྱུང་པ་ཡིན་ན། ཨ་ནི་ང་ཚོ་སྤྱི་ཚོགས་བརྡབ་གསིག་མ་འགྲོ་ཡ། རྒྱ་ནག་དགའ་དགོས་ཡ། དགྲ་དགའ་གཉེན་སྡུག་གི་ལས་ཀ་མ་འགྲོ་ཡ། ད་ཕན་ཐོགས་ཆེན་པོ་ཡོད་རེད་བ། དེ་འདྲའི་གང་ཡང་མ་གནང་ནས་ཨ་ནི་གང་ཕེབས་ཚིག་དགོངས་རྫོགས་དུས་མ་ཕ་དེ་ཡ་དེ་ཏན་ཏན་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་བསམ་གྱི་ཡོད། དེའི་གི་ཐོག་ནས་ང་ཚོ་བསམ་བློ་རྒྱ་ཆེན་པོ་ཅིག་གཏོང་པ་ཡིན་ན། ཨ་ནི་དེ་འདྲའི་གི་སྤྱི་འཐུས་ཀྱི་ཚོགས་ཆུང་ཅིག་བཙུགས་བྱས་ནས། ཨ་ནི་གནས་ཆུང་གི་བཀའ་བློན་དེ་ཚོ་ཞིབ་འཇུག་ཡག་པོ་བྱས། ཕབ་ཡག་གི་དུས་ལ་ད་ཕབ་ནས་ཨ་ནི་བཀའ་བློན་དེ་སྤྱི་ཚོགས་ལ་ཡ་བཀྲམ་ཡ་ཅིག་རེད་འདུག་མི་འདུག་ཨ་ནི་ནང་མོལ་གྱི་གནས་ཡ་ཅིག་རེད་འདུག་མི་འདུག་ད་དེ་ཚོ་ཐོག་ལ་ཞིབ་ཚགས་པོ་གི་བསམ་བློ་གཏོང་ན་ཡིན། མ་འོངས་པ་ལ་ང་ཚོ་སྤྱི་ཚོགས་ལྷིང་འཇགས་ཡོང་ཡ་དང་དགྲ་དགའ་གཉེན་སྡུག་གི་ལས་ཀ་མ་ཡོང་ཡ་ལ་ཏན་ཏན་ཕན་ཐོགས་ཆེན་པོ་ཆགས་ས་རེད་བསམ་ནས། ཨ་ནི་ངེད་ཀྱི་བསམ་ཚུལ་འདི་འདུག་སེ་ཞུ་གི་ཡོད། ཨ་ནི་འདི་ཏན་ཏན་མ་འོངས་པ་ལ་ཡ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་རེད། ཨ་ནི་སྤྱི་འཐུས་སྒེར་པ་རེད། དེ་འདྲའི་གི་ཐོག་ནས་ཅིག་གང་ལྟར་གྲོས་ཆོད་གྲོས་འཆར་རེ་བསྣམས་བྱས་ནས་དེ་འདྲའི་གི་ཨ་ནི་ག་ས་སྒྲིག་ལམ་ཟེར་ན་མི་འདུག་རྩ་འཛིན་གྱི་ཡིག་ཆ་ཟེར་ན་མི་འདུག་དེ་འདྲའི་གི་བཟོ་ཐུབ་པ་ཡིན་ན། ཏན་ཏན་འདི་གི་བསམ་འདུན་གྱི་ཨ་ནི་ཐོག་ནས་ང་ཚོ་བོད་པའི་སྤྱི་ཚོགས་ལ་ཡ་མ་འོངས་པ་ལ་ཕན་ཐོགས་ཆེན་པོ་ཅིག་ཡོང་ཡ་དང་དེ་འདྲའི་གི་ཐོག་ལ་ངེད་ཀྱིས་རེ་བ་ཆེན་པོ་བྱེད་ཀྱི་ཡོད། རེད་རེད། ད་དར་ནག་ཚོགས་པའི་གི་ཆབ་སྲིད་ཀྱི་སྒྲོམ་གཞི་ཟེར་ན་མི་འདུག་གང་ལྟར་ཀྱང་ཁོ་ཚོས་གི་འཆར་གཞི་གཅིག་གི་ནང་ལོགས་ལ་ཨ་ནི་ཅིག་མིག་རྒྱང་ཐུང་ཐུང་ཞེ་པོ་ཅིག་བསམ་བློ་བཏང་བྱས་ནས། དེ་ནས་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཅིག་མེད་པ་བཟོ་ཡ་དང་དེ་ཅིག་གཉའ་ཕབ་ཡ་དང་དེ་འདྲའི་མང་པོ་ཅིག་ད་འཆར་གཞི་རབ་དང་རིམ་པ་བསྟན་བྱས་ནས་སྤྱོད་ངན་འདྲ་བོ་ལས་ངན་འདྲ་བོ་མང་པོ་ཅིག་བརྩམས་པ་རེད་བ། དེ་ནང་བཞིན་བྱས་བྱས་ནས་ཨ་ནི་འདི་དར་ནག་ཚོགས་པའི་གི་མགྲིན་ཚབ་དུ་མ་སོང་ན་དོན་བྱས་ནས། དེ་ནས་གནས་ཆུང་རྡོ་རྗེ་གི་སྐད་ཆ་དེ་འདུག་སེ་མར་བསྒྲགས་ཡོང་དུས་ཙམ་པ་ལ་ཡ་དར་ནག་ཚོགས་པའི་ཆབ་སྲིད་ཀྱི་ཁོངས་སུ་གཅིག་གཏོགས་ཡོད་རེད་བ། དེ་ཙམ་མ་ཟད་པའི་གི་ད་ལྟ་ང་ཚོ་རྒྱ་ཁུག་རྟའམ་ཨ་ནི་ཤར་ཕྱོགས་ཁུག་རྟ་གི་ཡུ་ཊུབ་བརྙན་ཅིག་བཟོས་བྱས་ནས་འདུག་སེ་མར་བཀྲམ་ཡོད་རེད། ཨ་ནི་ཁོ་ལྟ་ཉན་ད་གི་མི་འདུག་ད་གང་ལྟར་ཀྱང་ཁོ་གིས་ག་རེ་བཤད་ཡོད་རེད་ཟེར་ན། གདན་ས་ཁག་ལ་ཡ་ད་གདན་ས་ཁག་ཟེར་ན་ད་གདན་ས་ཁག་གཙོས་པའི་གི་ད་ནི་ལྷག་པར་དུ་ད་འབྲས་སྤུངས་བླ་སྤྱི་དང་ཨ་ནི་བློ་གསལ་གླིང་དང་དེ་ཚོ་ལ་ཡ་སྡིགས་ར་ཅིག་བསྐུར་ཡོད་རེད་པ། ད་ཅིག་ཝར་ནིང་ཟེར་ན་མི་འདུག་སྡིགས་ར་ཟེར་ན་མི་འདུག་གང་ལྟར་ཅིག་འཇིགས་སྐུལ་ཟེར་ན་མི་འདུག་དེ་འདྲ་ཅིག་ཞུས་ཡོད་རེད། དེ་ཞུས་པ་དེ་ག་རེ་ཞུས་ཡོད་རེད་ཟེར་ན། ད་ད་ལན་ཆོས་སྐྱོང་གི་བཀའ་བློན་འདི་དཔེ་བཀའ་བློན་ག་ས་འདི་བཀའ་བློན་འདི་གལ་ཆེན་པོ་ཞེ་པོ་ཡིན་པ། ད་ལན་ཆོས་སྐྱོང་གི་བཀའ་བློན་འདི་ཨ་ནི་ད་དངོས་ཡོད་གནས་ཚུལ་དང་ཡིན་པ། དེའི་ཐོག་ནས་ཁོ་རང་གིས་ཡང་ཨ་ནི་ཅིག་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་གཉིས་ལ་གཞི་མེད་སྐྱོན་བརྗོད་ཤུགས་ཆེན་པོ་ཅིག་བྱས་ཡོད་རེད། ཨ་ནི་འདི་ཡང་ཏན་ཏན་འོས་བསྡུ་ལས་ཁང་གིས་དེ་ཐོག་ལ་ཡ་བཟོ་དགོས་ཀྱི་རེད་བསམ་གྱི་ཡོད་རེད་པ། དེ་བྱེད་དུས་ཨ་ནི་གང་ཟག་སྒེར་ཆོས་བརྒྱུད་སྤྱི་འཐུས་གཉིས་ལ་དེ་ནི་རྒྱ་ཁུག་རྟ་གིས་གཞི་མེད་སྐྱོན་བརྗོད་མང་པོ་ཅིག་བྱས་པའི་ཐོག་ནས། དེ་ནི་ད་ལན་ཆོས་འདི་གནས་ཆུང་གི་བཀའ་བློན་དེ་ལ་བརྟེན་བྱས་ནས་དེའི་གི་འཇིགས་སྐུལ་བྱས་པའི་གི་ད་ཅིག་ལག་ཆ་འདྲ་བེད་སྤྱོད་བཏང་བྱས་ནས་གདན་ས་ཁག་གི་དེ་ནི་མཁན་ལས་ཟུར་རྣམ་པ་གིས་ད་ལན་འདིའི་ཐོག་ལ་ཡ་འདུ་གཅོད་དོ་དམ་གྱི་ཅིག་ལས་ཀ་ཅིག་མ་བྱས་པ་ཡིན་ན། དེ་ནས་ཡང་ཅིག་མི་མང་མང་པོ་ཅིག་ལངས་ནས། ད་ཁོ་རང་ཚོ་ཆབ་སྲིད་ཀྱི་སྒྲོམ་གཞི་རུ་དེ་ར་བ་ཅིག་གཞི་རིམ་མི་མང་ཟེར་གྱི་ཡོད་པའི་ཚོ་འདྲ་བོ་དེ་ནས་མིང་ཁུར་བྱས་ནས་ད་སྤྱི་ཚོགས་དཀྲུག་གི་ཡོད་དུས། དེ་ནས་རྒྱལ་སྤྱིའི་མི་མང་གི་དང་མི་མང་མང་པོ་ཅིག་གིས་ད་དེ་ལ་ཡ་ཐུགས་འཚབ་ཡོང་གི་ཡོད་པ་དང་། དེ་ནས་མ་འོངས་པ་འགན་ཆེན་པོ་ཆགས་ཀྱི་ཡོད་པ་དང་། སྤྱི་ཚོགས་འཁྲུག་གི་ཡོད་པ་དང་། དེའི་གི་ཨ་ནི་ཅིག་དེ་འདྲ་ཟེར་ནས་འཇིགས་སྐུལ་ཆེན་པོ་ཞེ་པོ་ཅིག་བྱས་རེད་པ། དེ་བྱེད་དུས་ཙམ་པ་ལ་ཡ་ད་ཁོང་དེ་བྱས་པའི་བརྙན་གྱི་ཐོག་ལ་ཞགས་པ་བཞག་ཡོད་རེད། བརྙན་གྱི་ཐོག་ཞགས་པ་ཙམ་མ་ཡིན་པར་ད་ཁོ་གིས་བོད་ཡིག་འདྲ་ཀྱག་ཀྱོག་ཅིག་བྲིས་ཤེས་ཀྱི་ཡོད་དུས། ཏན་ཏན་ང་ཚོས་ཚོད་དཔག་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། ཁོ་གིས་གདན་ས་ཁག་ལ་ཡ་འདུག་སེ་བྱས་ནས་ཡི་གེ་ཕུལ་ཡོད་རེད་བསམ་གྱི་ཡོད་རེད་ད། ཨ་ནི་མཁན་ལས་ཐོག་རེད། དེ་ནི་དགའ་ལྡན་ཁྲི་ད་ལྟ་དེ་ལས་ཁུངས་དེ་ཡིན་ན་རེད། ད་ཚང་མ་ལ་ཁོ་གིས་བསྙབ་ས་མཐོང་ས་ཚང་མ་ལ་ཡ་ཡི་གེ་འདྲ་བོ་གཏོང་བྱས་ནས། དེ་ནི་ཏན་ཏན་དེ་འདྲ་བྱས་ཡོད་རེད་བསམ་གྱི་ཡོད་རེད། དེ་བྱས་པ་ལ་བརྟེན་བྱས་ནས་དེ་ནི་གདན་ས་ཁག་གི་ད་མཁན་ལས་སྣེ་རྣམ་པས་ཀྱིས་ཅིག་མ་གནང་རང་གནང་འདྲ་བོ་ཅིག་ཟེར་ན་མི་འདུག་ད་དངོས་གནས་སྤྱི་ཚོགས་འཁྲུག་ཡོང་དགོས་ས་རེད། ཅིག་སྐྲག་མོ་ཟིན་འགྲོ་ས་རེད་བསམ་ནས་ལས་འགུལ་སྤེལ་ཡ་ཅིག་ཏུ་ཆགས་བསྡད་ཡོད་རེད་བ། དེ་བྱེད་དུས་རྩ་བའི་རྒྱ་ཁུག་རྟ་གི་བརྙན་དེ་ལ་ཡ་ཅིག་བལྟས་པ་ཡིན་ན་ཡང་། འདི་ནང་ལོགས་ལ་ཡ་ཅིག་སྤྱིར་བཏང་གི་སྐད་ཆ་གི་བརྒྱུད་རིམ་འདྲ་བོ་ཅིག་འཇམ་པོ་འཇམ་པོ་ཡིན་པ་གང་ཞིག་ལ། འདི་ནང་ལ་དངོས་གནས་མར་ཉན་ཡོང་དུས་གདན་ས་ཁག་ལ་ཡ་འཇིགས་སྐུལ་ཆེན་པོ་ཞེ་པོ་ཅིག་བྱས་ཡོད་རེད་བ། དེ་ཡང་ང་ཚོ་སྤྱི་ཚོགས་ཀྱིས་ཅིག་ཧ་གོ་དགོས་ཡ་ཅིག་དང་། ལྷག་པར་དུ་འོས་བསྡུ་ལས་ཁང་གི་ངོས་ནས་དེ་ཚོ་ལ་ཡ་དོ་སྣང་གནང་དགོས་ཡ་ཅིག་ཏན་ཏན་ཆགས་ཀྱི་ཡོད་རེད་བསམ་གྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཡ་ད་ང་ཚོ་སྤྱིར་བཏང་གི་ད་དར་ནག་ཚོགས་པ་ཟེར་ཞུས་བཞག་ན་མ་འགྲིག་ཡ་མི་འདུག་གང་ལྟར་འདི་གི་ཆབ་སྲིད་པ་མང་པོ་ཅིག་དེ་ནང་ལོགས་ནས་ཅིག་ཇུས་ངན་བཤམས་དེ་ཉིད་མང་པོ་ཅིག་གིས་ད་ཅིག་མི་མང་མང་པོ་ཅིག་མགོ་སྐོར་བཏང་བྱས་ནས། དེ་ནས་མཚམས་རེ་༸གོང་ས་༸སྐྱབས་མགོན་ཆེན་པོ་མཚན་གྱི་མཚན་ནས་གི་བེད་སྤྱོད་གཏོང་བྱས་ནས། དེ་ནས་མི་མང་ནང་ལ་ཡ་འཇིགས་སྐུལ་དང་སྡུག་ར་བཏང་ཡ། མཚམས་རེ་དེ་ནས་གནས་ཆུང་ཆོས་རྒྱལ་ཆེན་མོ་གི་བཀའ་བློན་ལ་སོགས་པ་ད་དེ་འདྲའི་ཁུར་བྱས་ནས་སྡུག་ར་གཏོང་ཡ། ད་དེ་འདྲའི་མང་པོ་ཅིག་བྱེད་ཀྱི་ཡོད་རེད་བ། དེ་ཙམ་མ་ཟད་པའི་དེ་ལས་ངེད་ཀྱིས་དེ་དང་འབྲེལ་བྱས་ནས་བསམ་ཚུལ་ཤུགས་ཆེན་པོ་ཅིག་ག་རེ་ཞུ་འདོད་བྱུང་སོང་ལབ་ན། མི་མང་འདི་གས་དེ་ང་ད་ལྟ་གནོད་སྐྱོན་རྡོ་རྗེ་གི་སྐད་ཆ་ལས་དཔག་པའི་གི་སྤྱི་ཡོངས་ཀྱི་ད་ང་ཚོ་ཆབ་སྲིད་མི་སྣ་རེད། སྐུ་ངོ་སྤེན་པ་ཚེ་རིང་གིས་དེ་འདྲ་གསུང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་མི་བཞུགས་དེ་རྒྱལ་སྤྱིའི་མི་མང་ལ་ཡ་རག་ལས་ཀྱི་ཡོད་པ་འདྲ་བ་ཅིག་ད་མ་འོངས་པ་ལ་ཡ་ཅིག་རྒྱལ་བ་རིན་པོ་ཆེ་དེ་དངོས་གནས་དྲང་གནས་གནོད་སྐྱོན་རྡོ་རྗེ་ལྟ་བུ་གིས་དེ་འདྲ་བྱས་ནས་ཅིག་བྱོན་ངན་བུད་ངན་བཤམས་བྱས་ནས་ཨ་ནི་ཅིག་མེད་པ་བཟོས་བཞག་པ་ཡིན་ན། ཨ་ནི་ཅིག་ད་ལྟ་ནས་ཅིག་སྡུག་ར་འདྲ་དེ་ལག་ར་ཅིག་ཁ་གཡར་ས་འདྲ་དེ་མི་མང་ལ་མི་མང་མཐུན་སྒྲིལ་མ་བྱས་པ་ལ་བརྟེན་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཕེབས་འགྲོ་གི་ཡོད་པ་དང་གནོད་སྐྱོན་གྱི་བཀའ་སློབ་ནང་དེ་མ་ཡོང་སེ་ཕེབས་བསྡད་ཀྱི་འདུག་བ། ང་ཚོ་ལོ་རྒྱུས་ཀྱི་ནང་ལ་བལྟས་པ་ཡིན་ན་ཨ་ནི་སུ་གི་འགན་མ་ཁུར་ནས་རྒྱལ་བ་རིན་པོ་ཆེ་ཅིག་སྐུ་ཕྲེང་རིམ་བྱོན་གྱི་ཨ་ནི་སྐུ་ཚེ་ཡུལ་དུ་གནས་མ་ཐུབ་ཡ་དེ་ཨ་ནི་སུ་ལ་ཐུག་བསྡད་ཡོད་མེད། གོང་རིམ་མི་མང་ལ་ཐུག་བསྡད་ཡོད་མེད། ལྷ་ལ་ཐུག་བསྡད་ཡོད་མེད། ཨ་ནི་གཞི་རིམ་མི་མང་ལ་ཐུག་བསྡད་ཡོད་མེད་དེ་གསལ་བོ་འདྲ་ཅིག་རེད། ད་ནི་གང་ལྟར་ད་ལྟ་མི་མང་དེ་གཉོམ་ཆུང་ཆུང་ཞེ་པོ་ཅིག་ཡིན་དུས་མི་མང་ལ་ཡ་རྟག་པར་འཇིགས་སྐུལ་བྱས་བྱས་ནས་ཨ་ནི་མི་མང་ཅིག་རྒྱལ་བ་རིན་པོ་ཆེ་ཅིག་ཁ་ཆག་སྣ་ཆག་སུ་བྱུང་པ་ཡིན་ན་དེ་མི་མང་རང་གིས་ཨ་ནི་ཅིག་འགན་མ་ཁུར་བ་ཡིན་པ་དང་། མི་མང་རང་མཐུན་སྒྲིལ་མེད་བྱས་ནས་རྒྱལ་བ་རིན་པོ་ཆེ་མ་བཞུགས་པ་ཡིན་པ་དང་། ཅིག་རྒྱལ་བ་རིན་པོ་ཆེ་དེ་ལམ་སང་ཅིག་གནོད་སྐྱོན་རྡོ་རྗེ་གི་སྐད་ནས་བཤད་ན་རྒྱལ་བ་རིན་པོ་ཆེ་དེ་དངོས་གནས་དྲང་གནས་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ། སེམས་ཅན་རེ་རེའི་ཤི་ཡང་མནར་མེད་པ། མི་རྣམས་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་གསུངས་པ་ནང་བཞིན་དངོས་གནས་དྲང་གནས་ཨ་ནི་དེ་འདྲའི་སེམས་ཤུགས་ཆག་ཆོག་ཆོག་ཅིག་ལམ་སང་སྐུ་གཤེགས་ཆོག་ཆོག་དཔེ་བོད་པའི་ཡག་པོ་ཅིག་མི་འདུག་ཟེར་ནས་དཔེ་དེ་འཕྲོ་ཆོག་ཆོག་དེ་འདྲ་ཅིག་མ་རེད་པ། ད་གིན་ངས་གོང་དུ་ལུང་དྲངས་པ་ནང་བཞིན་སེམས་ཅན་རེ་རེ་གི་དོན་དག་ལ་ཡང་མི་རྣམས་བསྐལ་པ་རྒྱ་མཚོར་གནས་ཐུབ་མཁན་གྱི་དེ་འདྲའི་བྱང་ཆུབ་སེམས་དཔའ་ཆགས་བསྡད་ཡོད་རེད་མ་གཞི། ཅིག་བོད་མི་མང་གི་ཅིག་སེམས་ཁམས་མཐོ་དམན་ཅིག་བཙན་བྱས་ནས་སྐུ་ཕེབས་འགྲོ་ཡ་དེ་འདྲའི་མ་རེད་པ། ད་ཡིན་ན་ཡང་དེ་སྡུག་ར་དེ་གནོད་སྐྱོན་རྡོ་རྗེ་སྒེར་གྱི་སྐོར་དེ་འདུག་ལ། དེ་ནས་གནོད་སྐྱོན་གྱི་བཀའ་སློབ་ཡིན་ཟེར་ནས་ཤོག་དེ་ཚོའི་ནང་ལ་མང་པོ་བྲིས། དེ་ནས་དེ་ཙམ་མ་ཟད་པའི་ཆབ་སྲིད་མི་སྣ་མང་པོ་ཅིག་གིས་བོད་མི་མང་ལ་དེ་གི་སྡུག་ར་དེ་ཞེ་པོ་བསྐུར་བསྡད་ཀྱི་འདུག་བ། དེ་གི་སྡུག་ར་བསྐུར་ཡ་དེ་དངོས་གནས་དྲང་གནས་མཚམས་འཇོག་བྱས་ན་ཡག་པོ་འདུག་བསམ་གྱི་འདུག་ད་དེ་རིང་ངས་སྐད་ཆ་ཤུགས་ཆེ་ཟེར་ན་མི་འདུག་འབོད་སྐུལ་ཤུགས་ཆེ་ཤོས་འདྲ་དེ་དེ་ཡིན། རྒྱལ་བ་རིན་པོ་ཆེ་ཅིག་སྐུ་འཚོ་བཞུགས་མི་བཞུགས་དེ་སྤྱི་ཡོངས་ཀྱི་བོད་འབངས་ཀྱི་བསོད་ནམས་ལ་ཏན་ཏན་རག་ལས་ཀྱི་ཡོད་ཀྱི་རེད། ཡིན་ན་ཡང་ཅིག་ག་དུས་ཡིན་པ་ཡིན་ན་ཡང་བོད་མི་མང་རྒྱལ་སྤྱིའི་མི་མང་ཚོགས་ལ་ཡ་ཅིག་འཇིགས་སྐུལ་འདྲ་བོ་བྱས་ནས་རྒྱལ་བ་རིན་པོ་ཆེ་བཞུགས་མ་བཞུགས་དེ་མི་མང་རང་ཐུག་འདུག་རེད་མ་གཞི་སྒང་དང་ཅིག་ལྷ་དང་མི་ལ་དེ་ཚོ་ཅིག་ཐུག་གི་མེད་པ། དེ་ནས་སྒང་ནས་ཅིག་བྱ་ངན་སྤྱོད་ངན་བཤམས་བྱས་ནས་གལ་སྲིད་ཅིག་བར་ཆད་འདྲ་བོ་བྱུང་པ་ཡིན་ན་ཁ་གཡོག་ས་དེ་ད་ལྟ་ནས་ཅིག་ལག་སྟོང་འདྲ་དེ་བསྒྲུགས་ནས་མི་མང་རང་གི་ཐོག་ལ་གཡོག་ཡག་གི་འབད་བརྩོན་ཞུ་ཡ་དེ་ད་མཚམས་བཞག་ན་ཡག་པོ་འདུག་ཟེར་ནས་ངས་དེ་རིང་འདི་བསམ་ཚུལ་དེ་མཉམ་དུ་དེ་ཞུ་འདོད་བྱུང་ལ། ལགས་རེད། ད་ཁ་སང་གནོད་སྐྱོན་རྡོ་རྗེ་གི་སྐོར་ལ་ཡང་ངས་འདུག་སེ་བསམ་ཚུལ་ཅིག་ཕུལ་བ་རེད། ཨ་ནི་རྒྱ་མི་གི་སོ་པ་ཡོད་པ་ཡིན་ན་ལས་ཀ་འདི་དང་འདི་ལྟ་བུ་བྱེད་ས་རེད་ཟེར་ནས་ངས་གསལ་བོ་ཅིག་ནས་ཞུས་ཡིན། དེ་ང་རང་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཨ་ནི་བསམ་བློ་བཏང་པ་ཡིན་ན་དེ་འདྲ་ཅིག་རེད་ཤག་ཡིན་ན་ཡང་ད་དེ་རིང་དེ་ཐོག་ལ་ཡ་རྒྱས་བཤད་དམིགས་བསལ་གྱི་མ་དགོས་པའི་ཐོག་ནས་ཨ་ནི་ངས་དེ་ནས་བརྒྱུད་ལམ་འདི་བརྒྱུད་ནས་གནོད་སྐྱོན་རྡོ་རྗེ་ལ་ཡ་དྲི་བ་ཅིག་དྲི་འདོད་བྱུང་། དྲི་བ་དེ་ག་རེ་ཟེར་ན་ཨ་ནི་2008་9་གི་སྐབས་ལ་ཡ་ཨ་ནི་གནོད་སྐྱོན་རྡོ་རྗེ་ཁྱོད་ག་པར་བཞུགས་ཡོད་པ་ཡིན་ན་ཟེར། ཨ་ནི་རྒྱ་བོད་འབྲུག་གསུམ་གང་རུང་གི་ཨ་ནི་རྒྱལ་ཁབ་ཆེན་པོ་གཅིག་གི་ཨ་ནི་གཞུང་ཚབ་དང་ཁྱོད་འབྲེལ་བ་ཆགས་སྟངས་དེ་ག་འདྲ་རེད་ཟེར། འདི་སྐབས་ལ་ཡ་ཁྱོད་ཀྱི་ཡིག་ཆ་མང་པོ་ཅིག་ཡར་ཅིག་མར་ཅིག་བྱས་བསྡད་ཡག་གི་ཡིག་ཆ་དེ་ཚོ་ག་རེ་ག་རེ་རེད་ཟེར། ཨ་ནི་འདི་གི་ཨ་ནི་ལས་ཀའི་ངོ་བོ་འདྲ་བོ་ཅིག་གླ་ཡོད་ཀྱི་ལས་ཀ་རེད་པས་གླ་མེད་ཀྱི་ལས་ཀ་རེད་ཟེར། ཨ་ནི་འདི་སྐབས་ཀྱི་ཨ་ནི་ཁྱོད་ཀྱི་ཅིག་ཕྱག་ལས་འདྲ་བོ་ག་རེ་ག་རེ་གནང་གི་ཡོད་རེད་ཟེར། སུས་དོན་དག་གནང་གི་ཡོད་རེད་ཟེར། དེ་སྐུ་སྒེར་གྱི་ཕྱག་ལས་ཅིག་རེད་པས། གནས་ཆུང་གྲྭ་ཚང་གི་ཕྱག་ལས་ཅིག་རེད་པས། ཡང་ན་དེ་བཙན་བྱོལ་བོད་གཞུང་དང་འབྲེལ་བ་ཡོད་པའི་གི་ཕྱག་ལས་ཅིག་རེད་ཟེར། ཡང་ན་ཨ་ནི་གང་ཟག་གཞན་པ་ཅིག་གི་ལུང་པ་གཞན་པ་ཅིག་གི་རྒྱལ་ཁབ་གཞན་པ་ཅིག་གི་ལས་ཀ་རེད་ཟེར། འདི་ངས་ཨ་ནི་དྲི་བ་ཅིག་དྲིས་བྱས་ནས་གནས་ཆུང་རྡོ་རྗེ་གི་དེ་ཐོག་ལ་ཡ་གསལ་བོ་ཅིག་བཟོ་ཡག་གི་རེ་བ་ཞུ་གི་ཡོད་ར། དེ་རིང་དྲི་བ་འདི་ཕུལ་བའི་ཐོག་ནས་ཨ་ནི་མ་འོངས་པ་ང་ཚོ་འདི་ཐོག་ལ་ཡ་བསྐྱར་དུ་ཨ་ནི་གསལ་བོ་བཟོ་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་ཏན་ཏན་བཟོ་ཆོག་གི་རེད་བསམ་བསམ་འདྲ་བོ་དེ་ཡིན། དེ་ནས་གོང་དུ་ངས་ཁ་སང་སྐད་ཆ་བཤད་པའི་གི་ད་དེ་བརྒྱུད་རིམ་གྱི་ཁྲོད་ནས་ངེད་ཀྱི་འབྲས་སྤུངས་བླ་སྤྱོད་ཀྱི་ཚབ་ལ་ཡ་འབྲས་སྤུངས་བློ་གསལ་གླིང་ཟེར་ནས་མང་པོ་ཅིག་འདུག་སེ་བེད་སྤྱོད་གཏོང་བཞིན་འདུག་དེ་བྱེད་དུས་ཙམ་པ་ལ་ད་ལན་ང་ཚོ་སྤྱི་ཚོགས་ནང་ལ་དངོས་སུ་བསྒྲགས་གཏམ་སྤེལ་ཡ་དང་ལས་ཤོག་ཐོག་ལ་ཡི་གེ་བྲིས་ཡ་དང་དེ་ཚོ་འབྲས་སྤུངས་བླ་སྤྱོད་ཀྱི་འདུག་སེ་ཆགས་བསྡད་དུས་ཨ་ནི་ངས་དེ་རིང་དེ་ཚིག་དེ་བེད་སྤྱོད་གཏོང་བ་དེ་ཅིག་ནོར་བ་ཅིག་ཡིན་པའི་ཆ་ནས་འབྲས་སྤུངས་བློ་གསལ་གླིང་མཁས་མང་འདུས་སྡེ་ཡོངས་ལ་ཡ་དགོངས་སེལ་ཞུ་ཡ་འདུག་སེ་ཡིན། དེ་ནས་དེ་དང་ཆབས་ཅིག་ཏུ་དེ་ནས་ད་ལྟ་ཉག་རོང་ཀླུ་སྒྲུབ་དགའ་བ་ལ་ཆ་བཞག་པ་ཡིན་ན་ཡང་དངོས་གནས་ད་དུས་ཚོད་དཀོན་པོ་དེ་འདྲ་ཅིག་གི་ཐོག་ནས་ད་ ད་ཨ་རི་ནིའུ་ཡོག་ལ་ཡ་དུས་ཚོད་ག་ཚོད་ཡོད་མེད་ང་ཚོ་ཚང་མས་ཀྱི་ཤེས་ས་རེད། འདི་ཐོག་ནས་ཨ་ནི་སོ་སོ་སྒེར་གྱི་དུས་ཚོད་མང་པོ་ཅིག་བཏོན་ནས་ཨ་ནི་བོད་སྤྱི་པའི་རྩ་དོན་གྱི་ཐོག་ལ་ག་དུས་ཡིན་ན་ཡང་ཅིག་བསམ་ཚུལ་སོ་སོའི་བསམ་ཚུལ་སྤུངས་ཡ་རེད། དེ་ནི་མི་མང་མི་གཞན་པ་ལ་ཡ་བསམ་ཚུལ་སྤུངས་ས་གི་གོ་སྐབས་སྤྲད་ཡ་རེད། འདི་གི་དེ་ཅིག་དུས་ཚོད་མང་པོ་ཅིག་དང་དཀའ་ལས་མང་པོ་ཅིག་རྒྱབ་ལོགས་ལ་ཡ་རྒྱབ་ལྗོངས་ཀྱི་དཀའ་ལས་མང་པོ་ཅིག་རྒྱག་གི་ཡོད་པ་དེ། འདི་གི་ལས་ག་ས་ལས་རིམ་འདིའི་ཐོག་ནས་ང་ཏོག་ཙམ་ཉམས་མྱོང་ཡོད་པའི་ཆ་ནས་སྐུ་ལས་ཚད་མེད་པ་སྐྱོན་གྱི་ཡོད་པ་དེ་ངེད་ཀྱིས་ཤེས་ཀྱི་ཡོད། དེ་བྱེད་དུས་དེ་གི་ཐོག་ནས་ཨ་ནི་དུས་དང་རྣམ་པ་ཀུན་ཏུ་དེ་འདྲའི་མུ་མཐུད་ནས་ཨ་ནི་འདུག་སེ་སྐུ་ལས་སྐྱོན་པ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་དང་ཆབས་ཅིག་ཏུ་ཨ་ནི་དེ་རིང་གི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་ཡ་བཀའ་དྲིན་ཆེ་ཞུ་བ་དང་། ཨ་ནི་བརྒྱུད་ལམ་འདི་ལ་ཡ་ཡིན་ན་ཡང་མུ་མཐུད་ནས་ཐུགས་ཁུར་དང་རྒྱབ་སྐྱོར་གནང་རོགས་བྱེད་ཟེར་ནས་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་རེད། ཐུགས་རྗེ་གནང་། མཁར་པ་ལགས། ད་ཁྱེད་ཀྱི་གསུང་གླེང་དེ་གི་དེ་ཧ་ལས་པའི་གི་རྒྱ་ཆེན་པོ་གསལ་པོ་ཞེ་པོ་ཅིག་གནང་གནང་སོང་། ཨ་ནི་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་བྱས། ཨ་ནི་འདི་སྒང་ལ་ཡ་གསལ་བསྒྲགས་ཞུས་པ་གཞིར་བཟུང་བྱས་བྱས་ད་ལས་རིམ་འདི་གི་ནང་ལོགས་ལ་ཡ་ད་གུས་པ་རང་ཉིད་ཀྱི་འཕྲོས་དོན་དྲི་བ་ཕུལ་བ་དེ་གི་དེ་ཕལ་ཆེར་བཏང་ཐུབ་ས་མ་རེད། ད་ཁོང་གི་གསུང་གླེང་དེ་གི་དེ་དཔེ་རིང་པོ་འདུག་དེ་ཡིན་དུས་རྒྱ་ཆེ་མང་ཚོགས་ཀྱིས་དེའི་དགོངས་པ་བཞག་རོགས་གནང་ཟེར་བྱས་བྱས་ཞུ་ཡ་བྱས། དེ་འདྲ་ཡིན་དུས་ད་དེ་རིང་གི་ལས་རིམ་དེ་འདི་འདྲ་ཅིག་ལ་ཡ་མཇུག་སྒྲིལ་ཡ་བྱས། ཨ་ནི་འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་གི་མིང་ལ་བོད་ཀྱི་དམངས་གཙོ་དྲ་ཚིགས། དབྱིན་ཇི་གི་ཐོག་ནས་www.democracyoftibet.com རེད། ཐེངས་རྗེས་མའི་ལེ་ཚན་ནང་ལོགས་ལ་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།